རེས་ང་ཚོ་བོད་གཞིས་བྱེས་གཉིས་ལ་ཡོད་པའི་ཨ་ནི་སྤུན་ཟླ་མི་རིགས་སེར་སྐྱ་ཡོངས་རྫོགས་ལ་ཞུ་ཡ་ལ། ཨ་ནི་ད་རེས་བོད་མེ་ཕོ་སྤྲེལ་ལོའི་གནམ་ལོ་གསར་དུ་བཞད་པའི་དུས་བཟང་འདིའི་ཐོག་ལ་ངས་ཚང་མ་ལོ་ལ་སྙིང་ནས་མཛའ་ཞིང་བརྩེ་བའི་འཚམས་འདྲི་དང་འབྲེལ་བའི་ཐོག་ནས་ཨ་ནི་བཀྲ་ཤིས་བདེ་ལེགས་ཡོད་ཞེས་ཞུ་བ་དང་ཆབས་ཅིག་ཏུ། ཨ་ནི་གནམ་ལོ་གསར་པ་འདིའི་ནང་ལ་ཡང་ཚང་མ་ལོ་གི་ཕྱི་ནང་གི་འགལ་རྐྱེན་མཐའ་དག་ཞི་ཞིང་མཐུན་རྐྱེན་ལེགས་ཚོགས་ཐམས་ཅད་གོང་ནས་གོང་དུ་འཕེལ་ཞིང་རྒྱས་པ་དང་། ཨ་ནི་བསམ་པའི་དོན་ཐམས་ཅད་ཆོས་དང་མཐུན་པར་ཡིད་བཞིན་དུ་འགྲུབ་ཐུབ་ཡག་གི་སྨོན་ལམ་ཞུ་གི་ཡོད། ཨ་ནི་ང་རང་ཚོ་ལོ་གསར་གྱི་སྐབས་ལ་ནམ་རྒྱུན་ད་ཅིག་བཀྲ་ཤིས་པོ་ཡོང་ཡག་ག་དུས་ཚང་མ་ལོ་གི་ཅིག་གཅིག་གཅིག་ལ་ཡ་ཅིག་སྨོན་ཚིག་བརྗོད་ཡག་དང་སྨོན་ལམ་རྒྱབ་ཡག་དང་། ཨ་ནི་དེ་འདྲ་བྱེད་ཀྱི་ཡོད་རེད། འདི་ཞེ་དྲག་གལ་ཆེན་པོ་རེད། གང་ཡིན་ཟེར་ལབ་པ་ཡིན་ན། ཆོས་ཐམས་ཅད་ཨ་ནི་རྟེན་འབྲེལ་རེད། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པ་རེད། འབྲེལ་བར་འབྱུང་བ་ཟེར་དེ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་གི་ད་ཕུན་སུམ་ཚོགས་པའི་གི་ཁ་སོ་རེད། རྒྱུ་རྐྱེན་རྟེན་འབྲེལ་འདྲ་པོ་མང་པོ་ཞིག་ཅིག་འགྲིག་ཡོང་དུས་སྐབས་ལ་ཡ་ཨ་ནི་རང་བཞིན་གྱི་ཕུན་སུམ་ཚོགས་པ་ཚང་མ་ལོ་སྐྱིད་པ་དང་། ཚེ་རིང་ནད་མེད་བདེ་སྐྱིད་དང་ལྡན་པ་ཅིག་ཡོང་ཐུབ་ཡ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་ན་ཡང་ད་གལ་ཆེ་ཤོས་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ང་རང་ཚོ་ནང་པ་སངས་རྒྱས་པའི་གཞུང་ནས་ཨ་ནི་བདེ་སྡུག་ཚང་མ་ལོ་རང་རང་གི་ལས་ལས་བྱུང་བ་གསུང་གི་ཡོད་རེད། སྨོན་ལམ་རྒྱབ་པ་གཅིག་པོ། སྨོན་ལམ་རྒྱབ་པ་དང་ད་ག་ནང་བཞིན་ཅིག་གི་ལྷ་མཉེས་དང་མ་མཉེས་ལ་སོགས་པ་དེ་འདྲའི་གི་ཐོག་ནས་བྱུང་བ་མིན་པ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཚང་མ་ལོ་བདེ་སྐྱིད་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། ཨ་ནི་བདེ་སྐྱིད་ཀྱི་རྒྱུ་དེ་དགེ་བ་ཡིན་པ་རེད། དགེ་བ་ཟེར་ན་ཨ་ནི་ཉོན་མོངས་པའི་བློ་དང་མ་འདྲེས་པ་ཅིག་ལྷག་པའི་བསམ་པས་ཀུན་ནས་བསླངས་པའི་ལུས་ངག་ཡིད་གསུམ་གྱི་ལས་དེ་ལ་ཡ་ཨ་ནི་དགེ་བ་ཟེར་གྱི་ཡོད་རེད། ཨ་ནི་དགེ་བ་བསྒྲུབས་པ་ཡིན་ན། སྨོན་ལམ་རྒྱབ་མིན་ལ་མ་ལྟོས་པའི་རང་བཞིན་གྱིས་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་ཐུབ་ཡ་རེད། དེ་འདྲ་ཡིན་དུས་ཙང་ནས་ངས་འབོད་སྐུལ་ཞུ་ཡ་ལ། གནམ་ལོ་གསར་པ་འདིའི་ནང་ལ་ཨ་ནི་ལོ་གསར་བཏང་བ་དང་ཆབས་ཅིག་ཏུ་ཚང་མ་ལོག་གི་དམ་བཅའ་བྱས་བྱས། ད་ལོ་གསར་པ་འདིའི་ནང་ལ་ཡང་ང་རང་ཚོ་གང་ཐུབ་ཐུབ་ཀྱིས་སྡིག་པ་མི་དགེ་བའི་ལས་སྤང་ཡ་དང་། ཨ་ནི་དགེ་བའི་ལས་སྒྲུབ་ཐུབ་ཡ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་དེ་དོན་ཡིན་ནི་བས་ཚང་མ་ལོག་གི་ཐུགས་ལ་འཇགས་པ་སྤྱི་དང་། ཨ་ནི་གཙོ་ཆེ་ཤོས་ད་ང་རང་ཚོ་པའི་ག་སོ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ཨ་ནི་ཅིག་སྐུ་ཚེ་ཞབས་པད་བརྟན་པ་དང་། ཐུགས་བཞེད་ལྷུན་གྱིས་གྲུབ་པ། དེ་རྗེས་དེ་ཡང་ང་རང་ཚོ་གི་ག་སོ་ག་རེད་ད། སྤྱོད་ལམ་དང་དེ་འདྲ་ལ་ཡང་རག་ལས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་པའི་བཀའ་བཞིན་དུ་སྒྲུབ། ཅིག་དད་པ་དམ་ཚིག་འདི་ཚོ་ཚུལ་བཞིན་དུ་བསྲུངས་པ་ཡིན་ན། ཨ་ནི་བླ་མའི་སྐུ་ཚེ་ཡིན་ནའི་ཡུན་རིང་དུ་བསྲིང་ཐུབ་ཡ། ཐུགས་བཞེད་ཡིན་ནའི་ལྷུན་གྱིས་གྲུབ་ཐུབ་ཡ་དེ་འདྲ་ཡོང་གི་ཡོད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཚང་མས་ཨ་ནི་དེ་དག་ངེས་པར་དུ་ཕ་གིའི་ཕྱག་ལེན་དུ་བསྟར་གནང་བྱས། གང་ལྟར་ལོ་གསར་པ་འདི་ཨ་ནི་གང་ག་ལོ་ང་རང་ཚོ་རང་གཞན་ཚང་མ་ལོ་བདེ་སྐྱིད་ཕུན་སུམ་ཚོགས་པ་དང་ལྡན་པ་ཅིག་ཡོང་ཐུབ་ཡག་གི་ཨ་ནི་རེ་བ་དང་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་ཆེ། ཨ་ནི་ད་ལན་རྒྱས་ཞུ་ཡག་ཨ་ནི་ཕྱི་ལོ་2143གི་ལོ་གསར་པ་ལོ་ནི་ད་ལོ་གསར་པ་ཟེར་གི་ཡོད་རེད། དེ་ཡིན་ཙང་ན་འཛམ་གླིང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཛམ་གླིང་གི་དེད་དཔོན་ཆེན་པོ། རྒྱལ་བ་མོ་དེ་རིགས་ཆེན་པོ་དེ་རིགས་ཆེན་པོ་ཆེན་པོ་རྗེ་བཙུན་མི་འཇམ་དཔལ་མ་འོངས་ལ་ད་ནི་རྒྱ་མཚོ་དཔལ་བཟང་པོ་མཆོག་གིས་གཙོས་པའི་ཨ་ནི་ཆོས་ལུགས་རིས་མེད་ཨ་ནི་དགེ་བཤེས་རྣམ་པ་ཁག་ཨ་ནི་ཁག་དང་ཨ་ནི་བོད་གཞིས་བྱེས་ཨ་ནི་མི་མང་སྐྱ་སེར་མི་མང་ཡོངས་རྫོགས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ད་ལྟའི་ཞུ་བ་ནང་བཞིན་དེང་སང་ཨ་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན། རྒྱལ་བ་ཐམས་ཅད་མཁྱེན་པས་གཙོས་པའི་ཨ་ནི་ཅིག་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་དེ་ཚོ། ལྷག་པར་དུ་ཡང་དེ་རྒྱལ་བ་ཐམས་ཅད་མཁྱེན་པ་གིས་རྒྱ་གར་ནཱ་ལེནྡྲ་གི་ཆོས་བརྒྱུད། རྒྱ་གར་ནཱ་ལེནྡྲ་གི་ཆོས་བརྒྱུད་དེ། རྒྱ་གར་ནཱ་ལེནྡྲ་དེ་ནས་མར་དེ་ནི་ རྒྱལ་ནཱ་ལེནྡྲའི་ཆོས་དེ་རྒྱ་གར་དང་རྒྱ་ནག་གཙོ་བྱས་པའི་མི་མང་པོ་ཅིག་ལ། ད་སྔ་མ་ད་ལྟ་ལྟ་བཞིན་པ་རེད། ཡིན་ན་བར་ལ་ན་ཕྲན་བུ་གནས་ཆེན་ཉམས་ཆག་འགྲོ་བསྡད་ཡོད་རེད། དེ་བཟོ་ཡག་དེ་ཚོ་ལ་ནི་ད་རྒྱ་གར་ནཱ་ལེནྡྲ་གི་ཆོས་བརྒྱུད་དེ་ཆོས་བརྒྱུད་འཛིན་པའི་དེ་ནི་ད་ཅིག་རྒྱ་ཐ་ཡི་གཟུགས་གཙོ་བྱས་པའི་ཟེར་བ་ད་ཆོས་ཁ་མེད་ཆོས་དད་ཡོད་མེད་མ་ལྟོས་པ། ཆོས་དད་ཡོད་མེད་ཆོས་ལུགས་ཡོད་མེད་རིས་སུ་མ་ཆད་པ། ཆོས་ཁ་ལེན་ཡིན་དུ་ཟེར་ཡང་དེ་ནི་མ་ཕར་ཚུར་པ། ཅིག་དེང་སང་གི་དུས་ཚོད་དང་མཐུན་པའི་དམངས་གཙོའི་རིང་ལུགས་དང་མཐུན་པ་བྱས་ནས། དམངས་གཙོ་དང་ཡང་དག་པ་དང་མཐུན་པ་བྱས་ནས། ཕན་ཚུན་འཚེ་བ་མེད་པ་བྱས། གཅིག་གིས་གཅིག་ལ་ཕན་ཚུན་གནོད་འཚེ་མེད་པ་བྱས། བྱམས་པ་དང་བརྩེ་བའི་བསམ་པ་བཟང་པོ་སྤྱོད་པ་ཡ་རབས་དེ། ད་ཡ་ཡ་འགྲོ་ཡ་ལོ་བཞིན་པ་རེད། དེ་ཚོ་ཁོང་ནང་དང་འདྲ་ཅིག་རྒྱ་གར་ནང་འདི་དང་། འཛམ་གླིང་ཐོག་ལ་ཡིན་ན་ཡི་མཁས་དབང་དེ་ཚོ་གིས་འཛམ་གླིང་ཡི་ཡང་དེ་དག་ལ་ཡི་ལ་ཐུགས་ཁུར་ཆེན་པོ་བཞེས་ཡོད་རེད། དེ་དངོས་གནས་དྲང་གནས་རླབས་ཆེན་རེད། དེ་དང་དེ་འདྲས་ཀྱི་རླབས་ཆེན་གྱི་ད་མཛད་པ་དེ་ནི་ཅིག་ད་ང་ཚོ་ལོ་རེ་རེ་ཡག་པའི་རེ་བ་བྱེད་ཀྱི་ཡོད་རེད། དེ་ནི་ཡི་འདུ་འགྲོ་ཐུབ་ཡག་གི་ད་རྒྱ་ནག་དང་རྒྱ་ནག་གཞུང་དང་ནི་རྒྱ་གར་རྒྱ་ནག་ནི་བོད་དེ་མ་ཡིན་པའི་དེ་ནི་ཕྱི་རྒྱལ་ཡང་ད་རྒྱལ་ཆེན་གྱི་དེ་ནི་འཛམ་གླིང་ཁག་ཚང་མ་གི་མཁས་དབང་ཚང་མ་ལོག་གི་དེ་ཐོག་ལ་ཚང་མ་གི་ཐུགས་ཁུར་བཞེས་ཡོད་རེད། བོད་མེ་སྤྲེལ་ལོའི་གནམ་ལོ་གསར་ཚེས་ཀྱི་དུས་བཟང་འདི་ལ་ཡ་གཞིས་བྱེས་གཉིས་སུ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡ་ལོ་གསར་པའི་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་སྤྱིར་བཏང་གི་ང་ཚོ་ལོ་གསར་བཏང་ཡག་འདི་ང་ཚོ་ཕ་མེས་ནས་མར་བརྒྱུད་པའི་གི་ཅིག་སྲོལ་རྒྱུན་གྱི་གོམས་སྲོལ་ཆགས་བསྡད་ཡོད་རེད། འདིའི་སྐབས་ལ་ཡང་ང་ཚོ་ཚང་མ་ལོ་ཅིག་དགའ་དགའ་སྤྲོ་སྤྲོ་བྱས་ནས་བསྡད་ཡག་དང་། ད་ནང་བཞིན་གྱི་ཚང་མའི་གི་ལོ་གསར་པའི་ནང་ལོགས་ལ་ཡ་ཁྱིམ་ཚང་འཆམ་མཐུན་ཡོང་བ་དང་། ལུང་པ་ལ་ཡ་ཅིག་ཞི་བདེ་ལྷིང་འཇགས་ཡོང་བ་དང་། ཆར་ཆུ་དུས་སུ་འབབ་པ་ལ་སོགས་པའི་གི་ང་ཚོའི་རེ་བ་དང་ཡིད་ཆེས་ཀྱི་གསར་པ་ཅིག་ང་ཚོ་ལ་ཡ་སྐྱེ་གི་ཡོད་རེད། དེ་རིང་དུས་ཙང་ནས་ད་ཆོས་ཕྱོགས་ནས་བཤད་པ་ཡིན་ན་དངོས་གནས་དྲང་གནས་ཀྱི་ད་ང་ཚོའི་ཅིག་འདྲ་གི་བཟང་ཕྱོགས་ཀྱི་བསམ་བློ་འཁྱེར་དགོས་ཡ་ཅིག་དང་། ད་ནང་བཞིན་གྱི་བཟང་ཕྱོགས་ཀྱི་ལྟ་སྟངས་ཟིན་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད་བསམ་དྲན་གྱི་འདུག་ག་རེ་རེད་ཟེར་ན། ད་དེང་སང་འཛམ་བུ་གླིང་གི་ཐོག་ལ་ཡ་ཅིག་ཕྱི་ནང་སྣོད་བཅུད་གང་ཅིའི་ཐོག་ནས་ཡིན་པ་ཡིན་ན་ཡང་དཀའ་ངལ་མང་པོ་འཕྲད་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ང་ཚོའི་གི་བཟང་ཕྱོགས་ལ་འགྱུར་བ་གཏོང་ཡག་གི་སེམས་ཤུགས་དང་འབྲེལ་བ་དེ་ག་དུས་ཡིན་པ་ཡིན་ན་ཡང་རྒྱུན་མ་ཆད་པ་བྱས་བྱས་ཡོད་དགོས་ཡ་དེ། ད་ང་ཚོ་ཅིག་མུ་མཐུད་ནས་འཚོ་གནས་ཐུབ་ཡག་གི་ཤུགས་རྐྱེན་ཆེ་ཤོས་གྲུབ་ཅིག་རེད་བསམ་དུ་དྲན་གྱི་ཡོད། དེ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་གཙོ་ཆེ་ལོ་གསར་པའི་ནང་ལོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། ད་ག་ནང་བཞིན་གྱི་གཞིས་བྱེས་ཀྱི་བོད་རིགས་སྤུན་ཟླ་ཡོངས་སྐུ་གཟུགས་གསལ་ཐང་དང་གང་དང་ཅིའི་ཐོག་ལ་ཡིན་པ་ཡིན་ན་ཡང་གེགས་དབང་བར་ཆད་མེད་པའི་སྨོན་འདུན་ཞུ་གི་ཡོད། ལྷན་རྒྱས་ཚང་མ་ལོ་ཡང་བསྐྱར་ལོ་གསར་པའི་ནང་ལོགས་ལ་ཡ་བཀྲ་ཤིས་བདེ་ལེགས་དང་བདེ་སྐྱིད་ཕུན་སུམ་ཚོགས་པའི་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། དེ་རིང་བོད་མེ་སྤྲེལ་ལོ་གསར་བཞད་ཀྱི་གནམ་ལོ་གསར་བཞད་ཀྱི་ཉིན་རེད། འདི་འདྲ་ཡིན་ཙང་ངས་གོ་སྐབས་འདི་ཟིན་བྱས་འཛམ་གླིང་ས་གནས་ཡོངས་སུ་བཞུགས་པའི་བོད་གཞིས་བྱེས་མི་མང་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། སྐབས་བསྟུན་ནས་ད་ལོ་གསར་པ་འདིའི་ནང་ལ་ང་རང་ཚོའི་ཚེ་འདི་ནང་གི་འགལ་རྐྱེན་བར་ཆད་ཐམས་ཅད་ཞི་བ་དང་། ང་རང་ཚང་མ་ལོག་གི་སེམས་ལ་བདེ་ཁམས་དང་སྤྱི་ཚོགས་ལྷིང་འཇགས། ད་ག་ནང་བཞིན་གྱི་ང་རང་ཚོ་འདོད་དོན་བཞིན་བསམ་དོན་ཆོས་བཞིན་འགྲུབ་པའི་སྨོན་འདུན་ཞུ་ཡ་དང་ཆབས་ཅིག་ད་རེས་ང་རང་ཚོ་རང་སོ་སོའི་མི་ཚེ་གི་ ད་ག་སུ་རེད། འདོད་དོན་དེ་གལ་ཆེན་པོ་ཅིག་རེད་དེ། གལ་ཆེ་ཤོས་དེ་ང་རང་ཚོ་སེམས་ཁམས་རིག་པ་དེ་སེམས་ཀྱི་ནང་ལ་བདེ་སྐྱིད་ཕུན་སུམ་ཚོགས་པ་དགོས་ཡ་དེ་གལ་ཆེན་པོ་ཅིག་རེད། དེ་ཡིན་དུས་ལུས་སེམས་གཉིས་ཀ་ལ་ཡང་བདེ་ཐང་བདེ་ལེགས་ཕུན་སུམ་ཚོགས་པ་ཡོང་ཡ་ལ་ངས་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ། 2016། བོད་མེ་སྤྲེལ་ལོ་ཡི་གནམ་ལོ་གསར་དུ་ཚེས་ལ་ཉེ་བའི་གི་སྐབས་དེ། འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་དབུས་པའི་གི་རིས་མེད་ཆོས་བརྒྱུད་ཆོས་ལུགས་ཁག་གི་དབུ་ཁྲིད་རྣམ་པས་ཀྱིས་གཙོས་པའི་གི་རྒྱལ་ཕྱི་ནང་ན་བཞུགས་པའི་གི་གཞིས་བྱེས་བོད་མི་ཡོངས་ལ་ངས་ཞྭ་དཀར་གཡུང་དྲུང་བོན་གྱི་བསྟན་པའི་གཙུག་རྒྱན་སྐྱབས་རྗེ་རྒྱལ་བ་སྨན་རིའི་ཁྲི་འཛིན་རིན་པོ་ཆེ་མཆོག་གི་སྐུའི་ཚབ་ཞུས་ཏེ། ལོ་གསར་པ་འདི་ལ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལོ་འདི་ལ་རྩ་བའི་གི་རྣམ་པ་ལྷན་རྒྱས་ཚང་མ་ཅིག་སོ་སོ་གི་མི་ཚེ་གི་མདུན་ལམ་རེད། ད་ནང་བཞིན་གྱི་ཅིག་བྱ་བ་ག་རེ་ཡིན་ན་ཚང་མ་ཐམས་ཅད་མཐའ་དག་ལྷུན་གྱིས་གྲུབ་པའི་གི་སྨོན་ལམ་ཅིག་དང་། ཚེ་རིང་ནད་མེད་བདེ་སྐྱིད་འབྱུང་བའི་གི་སྨོན་ལམ་ཞུ་གི་ཡོད། ལྷག་པར་དུ་ང་ད་ལྟ་ད་བདག་ཅག་གི་སྟོན་པ་སངས་རྒྱས་གཤེན་རབ་མི་བོ་མཆོག་གིས་ཁོ་རང་གི་དེ་འདྲའི་གི་མདོ་རྒྱུད་འདི་ཚོ་ནང་ལ་གསུངས་བསྡད་ཡོད་རེད། ཚེ་རིང་བདེ་སྐྱིད་ཐོབ་འདོད་པས། སྲོག་གཅོད་ཞེ་སྡང་སྤང་བར་བྱ། དགེ་བའི་རྩ་བ་ཚེ་རིང་རྒྱུ་གསུངས་རེད། ཚེ་རིང་པོ་ཡོང་ཡ་ཅིག་དང་ནད་མེད་པ་བདེ་སྐྱིད་འབྱུང་ཡ་དེ་རྩ་བ་གཙོ་བོ་དེ་ཅིག་སྲོག་གཅོད་པའི་གི་ལས་ཡིན་ན་འདྲ། གཞན་ལ་གནོད་པའི་གི་འཚེ་བ། ད་ག་ནང་བཞིན་གྱི་ཞེ་སྡང་གི་གཙོས་པའི་གི་ད་ཅིག་ཉོན་མོངས་པ་དུག་ལྔ་དུག་གསུམ་དེ་ཚོ་གི་ཀུན་སློང་དུ་ལྟས་སུ་ཉུང་དུ་བཏང་། ག་ཚོད་ཀྱི་ཉུང་འཕྲི་རུ་བྱུང་པ་ཡིན་ན། དེ་དགེ་བའི་རྩ་བ་ཆགས་དགོས་རེད། དགེ་བའི་རྩ་བ་དེ་ཚེ་རིང་པོ་སྒྲུབ་བྱེད་ཀྱི་རྒྱུ་ཡོད་ན་མེད་ན་ཅིག་ཡིན་གསུང་དགོས་རེད། དེ་དང་ཆབས་ཅིག་ཅིག་འཛམ་བུ་གླིང་ཕྱི་སྣོད་འདི་ལ་ཅིག་མེ་དང་ཆུ་དང་རླུང་གསུམ་གྱི་འཇིགས་པ་ལ་དང་བྲལ་བ། དེ་ནང་བཞིན་གྱི་ནང་གི་བཅུད་དེ་ཚོ་ཡིན་ན་ནད་དང་མུ་གེ་མཚོན་ལ་སོགས་ཀྱི་འཇིགས་པ་ཐམས་ཅད་བྲལ་ནས་ང་རང་ཚོ་གི་འཛམ་བུ་གླིང་འདི་ཞི་བདེ་གི་ད་ཅིག་ཁོར་ཡུག་ཅིག་འབྱུང་ཡ་གི་ངའི་སྨོན་ལམ་དང་ཚང་མ་ལ་ངས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐུགས་རྗེ་ཆེ།